སངས་རྒྱས་བྱང་ཆུབ་སེམས་དཔའ་དག། ཀུན་ཏུ་ལྷོངས་མེད་གཟིགས་པར་ལྡན། ད་འདི་རེད་ཤག་ང་རང་ཚོས་ད་མིས་མ་མཐོང་ན། ད་མིས་མཐོང་མཁན་གྱི་མི་འདུག་བསམ་པ་རེད་བ། ཨ་ནི་བྱས་ནས་ངོ་ལྐོག་བྱེད་ད་དེ་འདྲས་ཡོང་བསྡད་ཀྱི་འདུག་ག་ད་ང་རང་ཚོས་ཀུན་མཁྱེན་ཡེ་ཤེས་ཀྱི་སྤྱན་ལྡན་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ཁོ་བཤད་པ་ནང་བཞིན་སོ་སོ་ཡིད་ཆེས་ཡོད་ན་དེ་ངོ་ལྐོག་བྱེད་ས་མི་འདུག་བ། ད་མིས་རོགས་པས་མ་མཐོང་ད་བྱེད་ཐུབ་ཀྱི་རེད། རོགས་པས་མ་ཤེས་པ་བྱེད་ཆོག་གི་རེད་དེ། བཅོམ་ལྡན་འདས་ཀྱིས་མ་མཁྱེན་པ་ཞིག་ད་ཡོང་ཐུབ་ཡ་མི་འདུག་བ། ད་དེ་འདྲ་ཡིན་དུས་ད་ང་ཚོ་བཅོམ་ལྡན་འདས་ལ་ཡ་དད་པ་བྱས། བཅོམ་ལྡན་འདས་ལ་བློས་བཀལ་ནས་ཡོད་ན། ད་བློས་བཀལ་སའི་ཡུལ་དེ་ཐམས་ཅད་མཁྱེན་པ་གཟིགས་པ་ཐོགས་མེད་པ་ཆེན་པོ་ཡིན་དུས་ཙང་ནས། ད་བཅོམ་ལྡན་འདས་སྐྱབས་སུ་ཐུགས་རྗེ་ཆེན་པོ་ད་ཐུགས་རྗེའི་གཞན་དབང་བྱེད་དུས་ཙང་ནས། ད་ང་ཚོ་སྤྱོད་པ་ལོག་ནས་ད་བཅོམ་ལྡན་འདས་ཀྱིས་དགོངས་ཀྱི་མ་རེད་བསམ་ཚར་ཚར་འདྲ་དྲན་གྱི་མ་གཏོགས་གཞན་བཅོམ་ལྡན་འདས་ཀྱིས་མ་མཁྱེན་པ་ཅི་ཡང་མི་འདུག་ག་ཕྱོགས་གཅིག་ནས་བསམ་བཏང་ན་ང་ཚོའི་དགེ་རྒན་བཅོམ་ལྡན་འདས་ག་དུས་ནས་ང་ཚོ་གཟིགས་སྲིད་པ་རེད་བ། ད་ཨེ་འདི་ངོ་ལྐོག་རྒྱབ་མདུན་བྱས་ནས་ད་བསླབ་པ་བྱེད་ཡག་སོགས་ཅིག་བྱེད་ཐུབ་བསྡད་མི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། ཀུན་ཏུ་ལྷོངས་མེད་གཟིགས་པར་ལྡན། དེ་དག་ཐམས་ཅད་སྤྱན་སྔ་ན། རྟག་པར་བདག་ནི་གནས་སོ་ཞེས། དེ་ལྟར་བསམས་ནས་ངོ་ཚ་དང་། གུས་དང་འཇིགས་ལྡན་དེ་བཞིན་མནོས་ཤིག་ཟེར་ནས་ད་བསམ་བློ་ཐོངས་ཤིག་བྱས་ཡིན་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་ཏུ་གཟིགས་ཀྱི་ཡོད་བསམ་པ་དེ་འདྲའི་བློ་སྦྱང་ཡག་དེ་ནི་སངས་རྒྱས་རྗེས་སུ་དྲན་པའང་དེ་ལ་ཡང་དང་ཡང་དུ་འབྱུང་། བཅོམ་ལྡན་འདས་ཐག་ཉེ་པོར་ཆགས་འདུག་བ། ང་རང་ཚོ་སྔོན་མ་སུ་ཡིན་ན་གཅིག་གིས་ང་དེ་འདྲ་བཤད་མཁན་ཞིག་བྱུང་། རྙིང་མ་སློབ་དཔོན་ཞིག་མ་གཏོགས་ངོ་ཤེས་ཀྱི་མ་རེད། དགེ་ལུགས་པའི་རྗེ་རིན་པོ་ཆེ་མ་གཏོགས་ངོ་ཤེས་ཀྱི་མ་རེད་ཟེར་མཁན་ཅིག་བཅོམ་ལྡན་འདས་ཐག་རིང་པོར་བཞུགས་ཆགས་བྱས། ཨེ་ནི་ཞེ་དྲག་དེ་མེད་དེ་ངས་བསམ་འདྲ། ང་དེ་འདྲ་བཤད་མཁན་ཅིག་བྱུང་། དེ་འདྲ་སོང་ཙང་ཕལ་ཆེར་ཡང་མཚམས་འཇོག་དགོས་དུས་ཨེ་ནི་དགེ་ལུགས་ནང་ནས་ད་སོ་སོའི་ཡིག་ཆ། རྗེ་རིན་པོ་ཆེ་གསུངས་བཞག་ན་མ་ཤེས་བྱས། ཨེ་ནི་སོ་སོའི་གྲྭ་ཚང་། ད་མ་གཞི་འདི་འདྲ་ཞིག་རེད། མ་རྒྱ་ཆུང་ཆུང་བཏང་ན། ཨེ་ནི་ག་སོགས་རེད། སྤྱིར་ཨེ་ནི་བོད་ཀྱི་ཆོས་པ་འདི་ནང་ནས་དགེ་ལུགས། དེ་ནང་ནས་ད་སོ་སོའི་དགོན་པ་ག་ཡིན་ནས་དགོན་པ་དེ། དེ་ནང་ནས་སོ་སོའི་གྲྭ་ཚང་། དེ་ནས་མར་ཕྱིན་ན་སོ་སོའི་ཁམས་ཚན། དེ་ནས་མར་ཕྱིན་ན་སོ་སོའི་མི་ཚན། དེ་ནས་མར་ཕྱིན་དུས་ང་ཟེར་ཡ་དེ་རྩ་ཆེ་ཤོས་དེ། དེ་དགོས་དེ་རེད་བ་ད། ཤར་ནུབ་ཟེར་ཕྱོགས་བཞི་བརྩི་དགོས་བྱུང་ནས་སོ་སོ་ཡོད་ས་དེ་དབུས་ལ་བཞག་བྱས། ཨ་ནི་ཤར་ལྷོ་ནུབ་ཟེར་ལབ་རྒྱུ་རེད་བ་ད། རེད་དེ་གཞན་ཤར་ནུབ་བདེན་གྲུབ་ཀྱི་ཤར་ནུབ་ནི་ཡོད་མ་རེད་བ། རང་དབང་ཤར་ནུབ་ནི་ཡོད་མ་རེད་བ། ལྟོས་ས་ལྟོས་ཕྱོགས་བཞག་རྒྱུ་རེད་བ། མཐར་གཏུགས་ཡོང་དུས་ཙ་ནས་ཐ་སྙད་འདོགས་མཁན་ཁོ་དབུས་དེ་རེད་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་ཡུལ་གྲུ་ཁག་སོ་སོ་ཡོད་ས་དེ་འཛམ་བུ་གླིང་གི་དབུས་དེ་ཡིན་ཟེར་ཏེ་ཟེར་བསྡད་ཀྱི་འདུག་དེ་དངོས་གནས་རེད་ཟེར་གྱི་ཡོད། མཐར་གཏུགས་ན་སོ་སོ་ག་པར་ཡོད་ས་དེ་འཛམ་བུ་གླིང་གི་དབུས་རེད། འཛམ་བུ་གླིང་ལ་ལྷག་པ་འཇིག་རྟེན་གྱི་ཁམས་མཐའ་ཡས་པ་དེ་གི་དབུས་དེ་ག་རེ་ཟེར་ན་སོ་སོ་ཡོད་ས་དེ་རེད། དེ་བདེན་པ་རེད་འདུག་བ།